ཕྱག་དེབ་གསར་པ། བོད་དང་བོད་མིའི་མགྲིན་ཚབ། རྩོམ་པ་པོ་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་དཀར་ཆག་གླེང་གཞི། ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་17་ཉིན། མུན་ནག་དང་ལྷགས་རླུང་གྲང་མོའི་ཁྲོད་དུ། ངོས་རང་སྐྱ་ཆས་ཕྱུ་པ་གྱོན་ཏེ་གཞན་དུ་འཛུལ་ནས་ནོར་གླིང་ཕོ་བྲང་གི་རྒྱལ་སྒོ་ནས་གསར་ཐོན་བྱས། དེ་ནི་རང་ཡུལ་བོད་དང་ཁ་བྲལ་ཏེ་མི་ལོ་བཅུ་ཕྲག་དྲུག་ལྷག་བཙན་བྱོལ་དུ་གནས་དགོས་བྱུང་བའི་མི་ཚེའི་འགོ་ཚུགས་སུ་གྱུར། བྲོས་བྱོལ་དུ་འགྲོ་དགོས་པའི་རྩ་བའི་ས་བོན་ནི་ཕྱི་ལོ་1950་ཐམ་པའི་ལོར་རྒྱ་ནག་དམར་པོའི་གཞུང་གིས་ངོས་ཀྱི་རྒྱལ་ཁབ་ལ་བཙན་འཛུལ་བྱས་པ་དེ་ནས་ཚུགས་ཟིན་ཀྱང་། འཕྲལ་གྱི་རྐྱེན་རྩ་ནི་ཕྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་ནས་བཟུང་བོད་ཀྱི་རྒྱལ་ས་ལྷ་སའི་ནང་མི་མང་རང་དབང་སྒེར་ལངས་ཀྱི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་པ་དེ་རེད། བཙན་འཛུལ་བྱས་རྗེས་ཀྱི་ལོ་ངོ་དགུ་ལ་ཉེ་བའི་རིང་མི་མང་གི་བདེ་དོན་ཆེད་རྒྱ་ནག་དམར་པོའི་གཞུང་དང་འགྲིག་འཇགས་ཡོང་ཐབས་བྱས་ཀྱང་ལས་དོན་དེ་འགྲུབ་ཐབས་མེད་པར་གྱུར། ངོས་རང་ཐོན་རྗེས་ཀྱི་ཉིན་ཤས་ནང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གིས་ལྷ་ས་གྲོང་ཁྱེར་ལ་མེ་མདེལ་གྲངས་མེད་འཕངས་ཏེ་གཏོར་སྐྱོན་ཤུགས་ཆེ་བཟོས། དེ་ལྟར་དུས་རབས་20་པའི་དཀྱིལ་ཙམ་ནས་ངོས་ཀྱི་ཡུལ་དང་མི་མང་གི་སྐྱོ་གདུང་གཏམ་རྒྱུད་འདི་འགོ་ཚུགས་ཏེ། དུས་རབས་21་པའི་ནང་མུ་མཐུད་གནས་བཞིན་པ་རེད། ངོས་རང་ཐོག་མར་ཕྱི་ལོ་1959་ལོར་རྒྱ་གར་ལ་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་བ་ནས་བཟུང་ལས་འགན་གཙོ་བོ་ནི་བོད་དང་བོད་མིའི་རྩ་དོན་སྒྲུབ་རྒྱུ་དེ་ཡིན་ཞིང་། ད་ཆ་ལོ་ན་90་རུ་སོན་ལ་ཉེ་ཡང་བོད་ཀྱི་གནད་དོན་ཐག་གཅོད་བྱུང་མེད། ངོས་ཀྱི་ཡུལ་ནི་ད་དུང་ཡང་རྒྱ་ནག་དམར་གཞུང་གི་བཙན་གནོན་འོག་གནས་བཞིན་པ་མ་ཟད། ཕྱི་ལོ་1950་ཐམ་པའི་གོང་དུ་མི་ལོ་སྟོང་ཕྲག་ལྷག་རིང་བོད་མི་རྣམས་རང་ཡུལ་དུ་འགྲོ་བ་མི་ཡིན་པའི་ཆེ་མཐོང་དང་། རང་གི་འདོད་འདུན་དང་རིག་གཞུང་གཞིར་བཟུང་འཚོ་ཡོང་བའི་རང་དབང་དེ་ཉིད་ལོངས་སུ་སྤྱོད་པའི་གོ་སྐབས་བཙན་འཕྲོག་བྱས་ཏེ་གནས་མུས་རེད། ལྷག་པར་བོད་ཀྱི་ངོ་བོ་མཚོན་པའི་རྣམ་པ་ཚང་མ་བོད་ཀྱི་དབང་སྒྱུར་བ་གསར་པའི་མིག་ནང་ཉེན་ཁར་མངོན་གྱི་ཡོད་པས། ཏང་ལིང་དང་ས་ཁོངས་གཅིག་གྱུར་གྱི་མིང་ཐོག་ནས་ང་ཚོའི་སྲིད་པའི་དཔལ་ཡོན་རྩ་མེད་དུ་གཏོང་བའི་ཉེན་ཁ་མཐོང་གི་འདུག་དེབ་འདི་ནི་གཙོ་བོ་ངོས་ནས་བོད་དང་བོད་མི་མང་གི་ཚབ་བྱས་ཏེ་རྒྱ་ནག་དམར་པོའི་གཞུང་གི་འགོ་ཁྲིད་རིམ་བྱུང་དང་ལོ་ངོ་བཅུ་ཕྲག་བདུན་ལྷག་འབྲེལ་གཏུག་བྱེད་ཆེད་ཀྱི་བྱུང་བ་བརྗོད་པ་ཞིག་ཡིན། དེ་བཞིན་དེ་ནི་སེམས་ཁུར་ཅན་གྱི་རྒྱ་རིགས་མི་མང་དང་། རྒྱ་ཆེའི་རྒྱལ་སྤྱིའི་མང་ཚོགས་ལ་བོད་མིའི་དཀའ་ངལ་ཐོག་དོ་སྣང་དང་སེམས་ཁུར་ཡོང་བའི་འབོད་སྐུལ་ཡང་ཡིན། རྒྱ་རིགས་མི་མང་མང་པོ་ཞིག་ནི་རང་ཅག་བོད་པ་ལྟར་ཐེག་པ་ཆེན་པོའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་གཅིག་མཚུངས་ཆགས་ཡོད། ང་ཚོའི་དཀའ་ངལ་ནི་གནའ་བོའི་མི་རིགས་གཅིག་དང་དེའི་རིག་གཞུང་། སྐད་ཡིག་ཆོས་ལུགས་བཅས་པ་གསོན་གནས་ཐུབ་མིན་གྱི་འགག་རྩར་སླེབས་ཡོད་པ་དེ་རེད། གཞན་ཡང་པེ་ཅིན་གཞུང་དང་དུས་ཡུན་རིང་པོར་འབྲེལ་ལམ་བྱས་པའི་ཉམས་མྱོང་གཞིར་བཟུང་སྟེ། འབྱུང་འགྱུར་གྱི་ལམ་ཕྱོགས་ཐད་ལའང་དེབ་འདི་བརྒྱུད་བསམ་འཆར་འགའ་ཤས་འདོན་ཐུབ་པའི་རེ་བ་ཡོད། གང་ལྟར་ང་ཚོའི་འཐབ་རྩོད་ནི་ཐུན་མིན་སྲིད་པའི་དཔལ་ཡོན་གྱི་བྱུང་རབས་ཡུན་རིང་ལྡན་པའི་མི་རིགས་ཤིག་གི་འཐབ་རྩོད་ཡིན་པར་བརྟེན། ཅི་སྟེ་དུས་ཀྱི་ཆ་ནས་དགོས་མཁོ་བྱུང་ཚེ། ངོས་ཀྱི་མི་ཚེའི་རྗེས་སུ་ཡང་རྒྱུན་མཐུད་ནས་གནས་ངེས་རེད། བོད་མི་ཚོའི་རང་ཡུལ་རང་གིས་སྲུང་ཞིང་སྐྱོང་བའི་ཐོབ་ཐང་དེ་དུས་ནམ་ཡང་འཕྲོག་ཐུབ་ཀྱི་མ་རེད་ལ། དེ་བཞིན་བོད་མིའི་རང་དབང་གི་མངོན་འདོད་དེ་བཙན་གནོན་ལ་བརྟེན་ནས་ཉམས་ཉེས་སུ་ནམ་ཡང་གཏོང་ཐུབ་ཀྱི་མ་རེད། ལོ་རྒྱུས་ཀྱི་ཐོག་ནས་ང་ཚོས་ཤེས་པའི་བསླབ་བྱ་གསལ་པོ་གཅིག་གང་ཡོད་ཟེར་ན། ཅི་སྟེ་མི་མང་གཏན་དུ་མ་སྐྱིད་པ་བཟོས་ཏེ་བཞག་ན། བརྟན་ལྷིང་གི་སྤྱི་ཚོགས་ཤིག་ནམ་ཡང་ཡོང་ཐབས་མེད་ཅེས་པ་དེ་རེད།